ཡ། ཨོ་ཡ། ཁྱེད་དུས་ར་དེ། གོ་དེ་འདྲ་ད་ཡོང་སྲིད་ཀྱི་མ་རེད་ད། ཨ་ནི་ག་རེ་བྱས་ནས་ག་རེ་ཐོན་ནས། ག་རེ་བྱས་ནས་འདི་གདོང་པ་སྟོན་གྱི། ང་ཡུ་ཤོར་དོ་བ་ལ། ག་རེ་ཤོར་དོ་བ་ལ། ཌེམ་ཤོར་དོ་བ་ལ། ཨ་ལེ། ཌེམ་ག་ཡ་ག་རུ་ང་ཚོ་ཌེམ། ཌེམ་ཤོར་གི་མཚམས་ཌེམ་ཤོར་གི་དོ། ཨོ། ད་ལེན་ས་ནི་མེད་ཚུ་ཡ་དུས་ཡ་དེ་མེད། ཡིན་ནའི་ལ་ཁྱོད། ཡིན་ནའི་ཁྱོད་གཉིས་ལན་ད་དཔེ་ཡག་པོ་རྒྱག་སོང་། But I'm not satisfied. Seriously, I'm not. རྒན་ལགས་ལ་ད་ལན་ག་རེ་རེད། ངའི་བསམ་ཚུལ། ཨོ། ཡ། ལ་ད། ད་ང་ཚིག་མོ་ར། ད་ང་འོ་འདི་མེད་ཤེས་གཞན་པ་དྲན་གྱི་མེད་ཨ་ག་རེ་དགོས་ཀྱི་ཡོད། ཨོ་ཁེ་ཨོ་ཁེ། ད་བུ་ལས་འདི་ར་དངོས་གནས་གསུམ། ད་མོ་ངར་ད་མུཌ་མ་འགྲོ་འགྲོ་བྱེད་དེ་ཡོད་རེད་ལ། མུཌ་མ་འགྲོ་འགྲོ་བྱེད་དེ་ཡོད་རེད་ད། ད་ར་སོ་སོ་སྐྱེ་དམན་མེད་གརལ་ཕྲེན་ཌི་མེད་བྱེད་དུས་ག་ལ། ད་མེ་ག་ཛིན་འདི་ལྟ་འདི་ར། བཱཐ་རུམ་ནང་ལོགས་ལ་མེ་ག་ཛིན་ལྟ་ར། ད་བུ་མོ་ཧོཊ་དེ་འདྲ་ཐུག་ར་ཨེ་འདྲ་ད་པེ་ཇི་ལྟ་རྩིས་རྒྱག་གི་ར། ཨོ་ད་འདི་ཡ་ཡི་འདུག་བསམ་གི་ར། གོས་ཐུང་འདི་མར་ཕུད་ར། ཅིག་ལ་ཚོ་འདི་མར་སྟོན་འདུག་ར། ཨེ་འདྲ་བྱེད་གི་ར། པད་ཧའི་ག་འགྲོ་དེ་ཡོད་རེད་ད། ཨ་ནི། ཧའི་ག་ཨ་ལ་འགྲོ་དེ་ཡོད་རེད་ཡ། ཨ་ཙི། ཧོབ་ཏེ་མེད་ར། བཱཐ་རུམ་སྒོ་ར་ཀྲག་ཀྲག་ཀྲག་ལ་ར་སོ་སོ་མ་ཐོན། ལ་ཅིག་གདོང་པ་སྟོན་ཡ་ཅག་ཐམ་ག་ཨ་ལ་འགྲོ་ཡ་ཅག་ད་འདི་དངོས་གནས་deep knowledge ད་འདི་ཡོད་serious then you know level of stupid གདོང་པ་དངོས་གནས་ངན་པ་རེད་ད་འདི་དངོས་གནས་རེད་ད། བེད་ཨི་མེ་ཇི་ནེ་ཤན་བྱུང་ར་ད་ལག་པ་འདི་འདུག་ར། ཨེ་ཁྱེད་རང་ལ་མེད་བ། ཁྱེད་རང་ང་ཚོ་ཡོད་དེ་ཁྱེད་རང་ལ་མེད་བ། ང་ལ་ཡོད་འོ་དེ། ཨ་ལེ། འོ་ཅིག་ར། ཡག་འདུག་གི། ང་ཚོ་ལས་གཏམ་རྒྱུད་ཁྱོད་ཡག་འདུག་ཡོད་ས་རེད་ད་དེ། ང་ལ་ཡོད་རེད་ཡ། ཡིན་ནའི་ཁྱོད་རང་གཉིས་ལ་ཡོད་ས་མ་རེད། འོ་དེ་ངས་དེ་རེད་ཟེར་ཁྱོད་རང་གཉིས་ཆར་མི་འདུག་འོ་དེ། དུ་མ་ཚིག་ཁ་ཚོ་ཡོད་མ་རེད། I like that. I like that. ཟློས་གར་ལ་ཞེ་ནས་སྟེར། Oh my God. ཟློས་གར་ཞེ་ནས་ཟློས་གར་ཡག་ག་ཞེ་ནས་སྟེར། ད་ག་ཡ་མར་ངས་འདི་ཡང་རྒྱུ་སྐྱེ་ཡོད་རེད་ཡ། འདི་ཡང་རྒྱུ་སྐྱེ་ཡོད་རེད། ཁྱོད་རང་གཉིས་ཆ་པེ་རིས་ལ་ཤོག་ངས་གི་སྐྱེ་ཡོད་ཟེར། དེ་ས་སུར་ཏེལ་ག་མ་སཱཇ་ག་རེ་ག་ལ་ཅི་མ་སཱཇ། ས་སུར། ཨ་ཁུ། ས་སུར་ཏེལ་གི། ས་སུར་གི་ཏེལ། སར་སུར་ཨོ་སར་སུར། དེ་ཨེ་ཕོ་བོ་ལྷག་པ་ལ། ཨོ། ཚིག་ལོ་དུས་ཀ་ཅིག་ཉི་མ་ལ་སྣུམ་བླུགས་ར་བེ་གི་མོ་ར་ཏིས་བླུགས་བོར་ད་ཁོ་བོད་ཀྱི་བ་མ་ཏིས་ད་མ་སྙིང་མ་རེད་ཁྱེད་རང་། མ་རེད་ཁོ་རང་སྐམ་ད་འོ་དེ་བེ་སྐམ་ཚར་ཡོད་མ་རེད། བེ་གི་མོ་ར་ཏིས་བླུགས་སྐྱེ་ནི་ཤ་བོར། I am like, I'm loving this. This is one of the most no filtered show we have had so far. ཡ་དགོངས་དག་ད་ད་ཁོ་ད་ད་སེ་མོ་སེ་གེ་ཚང་མ་དགོངས་དག་ད། དམིགས་བསལ་གྱི་གྲྭ་ཚང་ཁག་ནས་ཀྱི་no filter ཟིན་བྱུང་སོང་དགོངས་དག་ཨ་ནི་གཞན་པ། I'm sorry. It's okay. ཁྱད་མ་ཁྱད་མ་མ་ད་དེ་ཅིག་འདི་འདི་ངས་བེ་ལའོ་བི་ཝར་ཚང་མ་ངས་དགོངས་དག་རོགས། ནམ་རྒྱུན་ནས་ཡེ་ཤེས་མཁའ་འགྲོ་གི་ལའིབ་ལ་སྐད་ཆ་དེ་འདྲའི་འདྲ་མ་འདྲ་ཤེས་ཀྱི་ཡོད་མ་རེད། ད་ཨེ་ཕོ་བོལ་ཇོའིན་བྱས་ཏེ་ཨེ་ཕོ་བོལ་ཁ་ཁ་ཁོ་རང་མི་འདྲ་ག་ཏར་དང་གཅིག་པ་རེད། ཁྱོད་ཚོ་དགོངས་འགལ་དགོངས་འགལ་མེད་པ་བྱེད། འདི་འདི་ཁ་ས་ཨེ་ཕོ་བོལ། ཨོ། སང་ཉིན་གཏོང་མ་ཡིན་པས། ཁ་ཆེན། ཁ་ཁ་ལོན་ཌྲི་བཏང་ལ་ཡིན། ཁ་ལོན་ཌྲི་བཏང་མ་བཏང་ཡོད་མ། ད་རིང་ལོན་ཌྲི་བཏང་རེད་ཡ། དགོང་དག་ཡང་ཚོ་བྱེད་ཀྱི་ར་ཡ། Oh my God. ཡ་སང་ཉིན་ལོན་ཌྲི་བཏང་རེད་ཡ། དགོང་དག་ཚོ་བྱེད་ཀྱི་ར་ལས། No, we love you just, we love you just like that. ཨེ་ཁ་ས་འདི་ཨེ་ཕོ་བོལ་ཁྱོད་ངལ་གསོ་ཆེ་རྒྱག་མེད། ག་བ་ག་བ་མི་ཚེ་གཅིག་མེད་འདི་ཟས་མ་ཚོ་ན་ན་ཐོ་རེད་ལས། ཨ་ནི་ཉི་མ་ཉི་མ་ཉི་མ་རྟག་པར་ཨེན་ཊི་ཕི་རི་རེད། ག་བ་ག་བ་འདི་མར་དང་ཡ་ཨེན་ཊི། Easy pass for easy pass. མ་མ་རེད་འདི་ཨེ་ཕོ་བོལ་ཡ་ཀོ་མུ་ནི་ཊི་ཧོལ་མར་དང་ཡ་སྤྱི་པའི་དེ་འདྲ་འདུག་ཨ་འདི་མར་དང་ཡ། ཨ་ལས་སོ་སའི་ཊི་ཡིན་ས་རེད། མ་རེད་མ་རེད་ད་འདི་ར། སོ་སའི་ཊི། གཅིག་ཡོད་ཨ་འདི། མེ་ར་མ་འདི་ར་དང་པོ་ངས་ཨེ་ཕོ་བོ་མ་བདམས་ངས་ར་ངའི་གདོང་པ་དེ་ནི་ཁར་ཁུ་ལྟ་གི་མ་རེད་ད། དགའ་གི་འདུག་ལེགས་ར་ཨ་ལས་ལེགས་ར་ངས་ལམ་སང་གོས་ཐུང་ཕུད་ལེགས་ཡོད་ལམ་སང་བར། ཨོ་དེ། ཨིན་ཆི་ག་ཚོད་འདུག་ཨའི་ཌི་ཞིག་མ་ག་ཆེ་བོ་རེད། ཨོ། ཁོས་ཨའི་ཌི་ཞིག་མ་ག་ཆེ་བོ་རེད། པར་ཕོར་མེན་སི་ག་ཚོད་འདུག་དང་པོ་མུ་ཌི་མར་འཇུག་གི་ཡོད་ངའི་མིག་མདུན་ལ་སྐར་མ་ག་ཚོད་མུ་ཌི་མར་ཐུག་གི་འདུག་མིག་ལྟ་གི་ཡོད་ཡག་པོ་ཕྱིན། ཨ་ལས། ད་འདི་ཨོ་འདུག་འགྲོ་བསམ་ན་ར་ཨ་ནི། ད་ད་ང་འགྲོ་རེ་འགྲོ་འདུག་ཨ་ནི་ང་རྗེས་མ་ཐུག་ན་ང་ཐུག་ན། རྗེས་མ་ང་ཐུག་ན། ཁེ་གོ་ཅིག་པི་དང་མ་པི་ལ་མོ་དང་པོ་ནི་པི་དགོས་པ་ཡོང་གི་ལོ། འདི་འདི་འདི་ང་ད་ཁྱོད་ཨི་མེ་ཇི་ནེ་ཤན་བྱེད་ཚར་སོང་ང་། ལྷག་པ་ལགས། ལྷག་པ་ལགས། ཨོ། ངས་ཤེས། ཁོ་བ་ཅིག་སྙིང་མ་ར་ཁོ་གང་ཚ་བླུགས་ཤག་ཤག་ཁ་ལག་དང་ཆུ་ཁ་ལག་དང་ཉི་མ་གཉིས་ཁ་ལག་དང་ཆུ་མཉམ་སྟེར་ར་བཏང་དགོས་ཨ་ནི་སྐུ་མཁྱེན་གལ་སྲིད་ཨེ་ཁོ་བོ་གལ་སྲིད་ཀྲེག་ཀྲེག་ ཆུ་བྱས་ཆུ་བྱས་ཁ་ལག་གིས་དང་པོ་ཡིན། དེ་རིང་ང་ཤི་ཁུ་ཆུ་སོ་ཤི། བཀྲ་ཤིས་དབང་འདུས་ལགས་ཀ་ཅི། བཀྲ་ཤིས་དབང་འདུས་ལགས། ཊོར་ཆི་ལའིཊ་ཁྱི་ལོ་ཊོར་ཆི་ལའིཊ། ཊོར་ཆི་ལའིཊ་ཁྱི་ལ། Oh my God. No, first of all, I would like to apologize, you know, to Tuna Undula. Anyway, it's just that, you know, like, ང་ད་རིང་འདི་ལ་འདི་ལེན་པ་ང་ཚོ་པག་ལེན་པ་ང་ཚོ་ཀོ་ལེ་གལ་གི་ཀོ་ཝིཌ་19་གི་ཞལ་འདེབས་འགྲོ་འདུག་ག་ལེན་པ་ཡ། འོ་ཆེ་ང་ལའིབ་ལྟ་ར་མ་ས། ཨ་ནི་ཧོབ་ཏ་མེ་ཇོན་ཆེ་ར་ང་མིང་ནོར་རེ་ཇོ། ཁེ་མ་ཁེ་མ། ངས་ཨེ་ཕོ་བོལ་གཅིག་ལབ་འོར་བ། ཨེ་ཕོ་ང་གཉིས་དམིགས་བསལ་གཞིས་ཆགས་གཅིག་པ་ནི་ག་ཡ་མ་རེད། དང་པོ་ཅིག་ཁྱེད་རང་ངོ་ད་ང་ཀོ་མི་ཌི་ཡིན་ཙང་ཁྱེད་རང་ང་འབྲེལ་བ་བྱེད། ཨེ་ཕོ་བོལ་མོ་རང་གཅིག་པོ་ཅིག་མ་རེད། མོ་རང་གི་ཀེ་རེག་ཊར་འགྲོ་བུ་ཡི་མང་པོ་ཡོད་རེད། བུ་མོ་ཡི་མང་པོ་ཡོད་རེད་རོ། ངས་ཧ་གོ། རེད་རེད། དེ་ནས་ངས་ག་རེ་སྣང་བ་འགྲོ་གི་ལབ་ན། ཁོང་ཚོ་འདྲ་བོ་མི་དེ་ཚོ་ཁོང་ཚོ་འདྲ་བོ་མི་དེ་ཚོ་དབྱེ་བ་གཅིག་མེད་དེ། ཁོང་ཚོ་འདྲ་བོ་མི་དེ་ག་རེ་ལབ་ན་ཁ་ཚ་བོ་འདུག་རོ། དྲང་པོ་བཤད། ཉེན་རྟོག་པ་ལ་ཞེད་ཞེད་ཀྱི་འདུག་ནང་མི་མཉམ་ལྟ་ཡ་མི་འདུག་རོ། ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལ་རོ། ཞལ་འདེབས་བསྡུ་ཡས་དང་ལས་ཀ་བྱེད་ཡས་རོ། ལག་པ་ཆེན་པོ་བྱེད་ཡས་ཁོང་ཚོ་དང་པོ་ལེན་འདུག་ལ། སེམས་པ་བཟང་། ཨོ་ཁོང་ཚོ་དང་པོ་ལེན་འདུག་ད། ང་རང་ཚོ་དཔོན་པོ་ཞུ་བོ་ཞིག་ལ་དེ་མ་གཏོགས་ཞལ་འདེབས་རྒྱག་ས་དེ་ག་ལ་ཚང་མ་དེ་ཚར་དགོས་དེ་ད། ཨེ་འདྲ་ག་ད་ཡང་ལས་ཀ་ཡག་པོ་བྱེད་འདུག་ད། ད་རིང་ན་མོ་དེ་ན་ཞལ་འདེབས་རྒྱག་ག་སླེབས་འདུག་ཨ་སྙིང་རྗེ། Thank you. Ouch! Ouch! ཨ་ནི་ཁ་ལོན་ཌྲི་བཏང་ལོ། Ouch! Washing powder. དེ་འདྲས་དེ་འདྲས་དངོས་གནས་སུ་ང་ད་རིང་ངེད་ཀྱི་ཁ་ར་ཤི་དེ་ང་དེ་ལ་ད་རིང་དགོང་དག་མུཌ་མ་ར་ཡིན་ལས་ཅག་ད་སྐར་མ་དེ། ད་ངས་ད་ཏིས་ཀ་ཏིས་ཀ། All right, ladies and gentlemen, thank you, three of you, for coming to our show. ཨོ་གཞས་བཏང་གཞས། ཨོ། ཨ་ནི་ཐུགས་རྗེ་ཆེ།